མཛད་རིམ་དྲུག་པ་འདི་ལ་སྐྱིད་སྡུག་ཚོགས་པའི་ཚོགས་གཙོ་དཀར་པོ་མཚོ་མཆོག་ནས་རྩོམ་རིག་དང་འབྲེལ་བའི་གཏམ་བཤད་གནང་ཡ་རེད་འདུག་ཨ་ནི་དཀར་པོ་མཚོ་ལགས་ཕེབས་རོགས་གནང་། ཨ་ནི་ཕལ་ཆེར་རྣམ་པ་ཚོ་མང་ཆེ་བ་གིས་དཀར་པོ་མཚོ་སྐོར་ལ་ཕལ་ཆེར་མཁྱེན་གྱི་རེད། ཨ་ནི་རྩོམ་རིག་དང་འབྲེལ་བའི་སྐོར་ལ་བཀའ་མོལ་གནང་མཁན་ཞིག་ལ་ཆ་མཚོན་པ་ཡིན་ན་སོ་སོའི་རྩོམ་ཡིག་འབྲི་མཁན་ཞིག་ངེས་པར་དུ་ཡིན་དགོས་ཡ་འདྲ་བོ་ཞིག་ཆ་རྐྱེན་དེ་འདྲ་བོ་ཆགས་བསྡད་ཡོད་རེད། རྣམ་པ་ཚོ་མང་ཆེ་བ་གིས་འོ་ཁོ་རྩོམ་འབྲི་མཁན་ཞིག་ཡིན་འགྲོ་དྲན་མཁན་ཞིག་བརྒྱ་ཆ་100་ཡོད་ཀྱི་རེད། དཀར་པོ་མཚོ་འདྲ་བོ་བསམ་བློ་བཏང་ན་དེ་ནས་ཁོ་རང་རྩོམ་པ་པོ་རེད། སྔོན་མ་ད་ལྟ་དད་པས་བཅོམ་པའི་བོད་ཀྱི་ཐུབ་བསྟན་ཟེར་ཁོང་གིས་རྩོམ་ཡིག་དེབ་ཅིག་བྲིས་གནང་ཡོད་རེད། ཨ་ནི་ད་ལྟའི་ཆར་བསམ་བཏང་ན་ང་ཚོ་ཉེ་ཆར་དེ་ནས་སྐྱིད་སྡུག་ཚོགས་པའི་གི་ཚོགས་གཙོ་ལ་འདེམས་ཐོན་བྱུང་། ད་ལྟ་ང་ཚོ་ཉི་མ་རིན་པོ་ཆེ་ད་སྔོན་མ་ཉི་མ་རིན་པོ་ཆེ་རེད་བ་ལ། ཨ་ནི་ད་ལྟ་ཁོང་སྐྱིད་སྡུག་ཚོགས་པའི་ཚོགས་གཙོ་རེད། ཨ་ནི་ལོ་མང་པོ་ཞིག་རིང་ལ་ད་ལྟ་སྐྱིད་སྡུག་ཚོགས་པའི་གི་དེ་ནས་ལས་ཁུངས་ཀྱི་འགན་འཛིན་དང་འཛུགས་སྐྲུན་གྱི་འགན་འཛིན་གྱི་ཐོག་ནས་དེ་ནས་མདོ་དབུས་མི་མང་ལ་ཞབས་ཕྱི་ཡང་ལོ་མང་པོའི་རིང་ལ་ཞུས་ཡོད་རེད། ཨ་ནི་ཁོང་གི་ངོ་སྤྲོད་འདྲ་བོ་དེ་འདྲ་ཞིག་མདོར་བསྡུས་ཤིག་ཨ་ནི་དཀར་པོ་མཚོ་ལགས་ཡར་ཕེབས་རོགས་གནང་ཞུ། ལགས་སོ། ཨ་ནི་དེ་རིང་གི་སྙན་དེབ་སེམས་ཀྱི་རླབས་ཕྲེང་གསར་སྐྲུན་གྱི་མཛད་སྒོ་འདིར་ནི་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་དོལ་པོ་སྤྲུལ་སྐུ་རིན་པོ་ཆེ་དང་ནི་མཁན་རིན་པོ་ཆེ་ཆོས་བརྒྱུད་རྣམ་པ་ལྷན་རྒྱས། རྣམ་པ་གཉིས་ཀྱིས་གཙོས་པའི་ནི་འདིར་ཕེབས་པའི་སྐུ་མགྲོན་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་དུ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། དེ་ནས་ད་ག་འདི་ནས་མ་ལ་མང་པོ་ཞུ་ཡ་སེམས་ཟེར་མེད། ག་ལ་ན་དེ་ནས་འདི་མང་པོ་ཞུ་ཡ་གི་དེ་ཤེས་ཚད་འདྲ་བོ་དང་དེ་འདྲ་ཡིན་ཟེར་མེད། དེ་ནས་དེ་རིང་འདི་ཕེབས་མཁན་རྣམ་པ་མང་པོ་ཅིག་ཤེས་ཡོན་ཅན་གྱི་བདག་པོ་རྐྱང་རྐྱང་ཡིན་ས་རེད། དེ་འདྲའི་དུས་ཚོད་མང་པོ་མང་པོ་ཅིག་ཞུས་ན་ང་དེ་ཞུ་བདེ་པོ་དེ་སུ་མེད་པ་ཞིག་རེད། དེ་འདྲ་འདུག་དེ་ནས་ཉུང་བསྡུས་ཞུ་ཡ་ཡིན། དེ་ནས་ད་གཙོ་བོ་དེ་ད་ལྟ་འདི་སྒང་ནས། ད་ལྟ་བསམ་གྲུབ་ཀྱིས་གསུངས་པ། བསམ་གྲུབ་ཀྱིས་གསུངས་པ་དེ་ཚོ་མང་ཆེ་བ་དེ་ང་ཚོ་སྐད་ཡིག་གི་ཁོར་ཡུག་དེ་ཧ་ཅང་གི་གུ་དོག་པོ་ཅིག་གི་གནས་སྟངས་ལ་སླེབས་ཡོད་པ་ཡིན་ཙང་། ང་ཚོ་དེ་གི་ད་ལྟ་བོད་སྐད་ཀྱི་ད་ཁོར་ཡུག་དེ་ཧ་ཅང་གི་ལོ་རེ་ནས་ལོ་རེ་ལོ་རེ་ནས་ལོ་རེ་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་པ་ཡིན་ཙང་། ཁོར་ཡུག་དང་འབྲེལ་བའི་གི་དེ་ནས་བོད་སྐད་ཀྱི་ཁོར་ཡུག་དང་འབྲེལ་བའི་ཐོག་ལ་བཀའ་མོལ་མང་པོ་གསུངས་སོང་། ད་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་ཤག་འོ་དེ་འདྲས་ཞུ་ཡ་ཡིན། དེ་ནས་སྤྱིར་བཏང་ང་ཚོ་ད་བོད་ཡིག་གི་ཐོག་ལ་ཡོད་བསྡད་པའི་གི་རྩོམ་ཡིག་སྡེ་ཚན་ཅིག་ཡོང་གི་ཡོད་རེད། ད་དེ་རྩོམ་ཡིག་གི་སྡེ་ཚན་དེ་ཆགས་སྟངས་དེ་ད་ལྟ་གནའ་སྔ་མོ་སྔ་མོ་དུས་ཚོད་དུས་རབས་སྔ་མའི་སྐབས་སུ་ཡིན་ན། ད་ཁོ་བོད་ཀྱི་ཁོར་ཡུག་དེ་དེ་ཁོར་ཡུག་ནང་ལོགས་ལ་འཛམ་བུ་གླིང་དེ་ཆ་ཚང་དེ་ཁོར་ཡུག་དེ་ཁོ་རང་ནང་ལ་ཆགས་བསྡད་པ་ཡིན་ཙང་ཁོར་ཡུག་རྒྱ་ཆེན་པོའི་བཟོ་འདྲ་ཅིག་མཐོང་གི་ཡོད་རེད་པ། དེ་ཡིན་དུས་ཙང་ནས་ད་དེ་དུས་སྐབས་སུ་གནས་སྟངས་དེ་གནས་སྟངས་ཁ་ཁ་བྱས། ཡིན་ན་ཡང་ད་ད་ལྟ་དེ་འཛམ་བུ་གླིང་ཆ་ཚང་དེ་ཕར་ཚུར་ལ་འདྲེས་འགྲོ་བའི་གནས་སྟངས་ཤིག་ཡིན་ཙང་། ཨ་ནི་ང་རང་ཚོ་གི་ཁོར་ཡུག་དེ་ཁོར་ཡུག་ཧ་ཅང་གི་ཆུང་ཆུང་ཆགས་ཏེ། དེ་ཆུང་ཆུང་ཆགས་འོང་དུས་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་གི་ད་ཕྱིར་ལོག་ཅིག་གནའ་སྔ་མོའི་གི་སྤྱི་ཚོགས་ཀྱི་གནས་སྟངས་ལ་ཕྱིར་ལོག་ཞིག་ལོག་འོང་དུས་ཙང་ནས་ང་ཚོ་གི་རྩོམ་ཡིག་སྡེ་ཚན་མང་པོ་ཅིག་དེ་བརྗོད་གཞི་གནད་འགག་ཁ་ཤས་ཅིག་གི་ནང་ལོགས་ལ་ཨ་ནི་ལྷག་བསྡད་ཡོད་པའི་གནས་སྟངས་ཤིག་རེད། ད་ལྟ་བོད་ཡིག་གི་རྩོམ་འདི་ཁྱབ་སྤེལ་ཆེན་པོ་ལ་འགྲོ་མི་ཐུབ་པའི་རྒྱུ་མཚན་གཅིག་དེ། ཨ་ནི་རྩོམ་ཡིག་གི་བརྗོད་གཞི་ལ་ཁྱད་པར་གྱུར་ཡོད་རེད་བསམ་གྱི་འདུག་ད་བོད་ཀྱི་རྩོམ་ཡིག་གི་བརྗོད་གཞི་དེ་བརྒྱ་ཆ་80་ཡས་མས་ཅིག་ནང་ཆོས་ཀྱིས་ཟིན་བསྡད་ཡོད་རེད། བོད་བརྒྱུད་ཐུབ་བསྟན་གྱིས་ཟིན་བསྡད་ཡོད་རེད། དེ་ཡིན་དུས་ཙང་ད་དཔེར་ན་དེ་རིང་འདི་ལ་ཕེབས་མཁན་རྣམ་པ་ཡིན་ན་ཡང་བརྒྱ་ཆ་ཕལ་ཆེར་90་ཡས་མས་ཅིག་དེ་ང་རང་ཚོ་དེ་ནས་ག་ཟེར་དགོས་རེད། དགོན་པའི་སྡེ་ཚན་ནས་ཕེབས་བཞག་རྒྱུ་དེ་འདྲ་རྐྱང་རྐྱང་རེད་བ་ལ། བོད་ཀྱི་རྩོམ་ཡིག་དེ་མང་ཆེ་བ་ཅིག་དེ་འདྲའི་ཚོགས་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་འདི་ནས་ཕར་ལ་ང་ཚོ་ཚོས་བསམ་བློ་བཏང་དགོས་ཡ་ཅིག་དེ་ག་རེ་འདུག་ལབ་ན། ད་གསར་དུ་ཕེབས་མཁན་གྱི་རྩོམ་པ་པོ་ཚོ་གིས་བརྗོད་གཞི་གི་ཐོག་ལ་ཏོག་ཙམ་ང་ཚོ་རྒྱ་ཆེ་རུ་བཏང་ཡ་དེ་གལ་ཆེན་པོ་རེད་ཤག་ང་འདི་བསམ་གྱི་འདུག་དེ་ག་ཟེར་དགོས་རེད། བརྗོད་གཞི་དེ་ད་ཁོར་ཡུག་ཆུང་ཆུང་ཅིག་གི་ནང་ལོགས་ལ་བརྗོད་གཞི་དེ་ལྷག་བསྡད་པ་ཡིན་ཙང་ཨ་ནི་རྒྱ་ཆེ་རུ་འགྲོ་མ་ཐུབ་པའི་རྒྱུ་མཚན་ཅིག་ད་དེ་ནས་ལྷག་ཆགས་བསྡད་ཀྱི་འདུག་ལ། དེ་ཡིན་དུས་ཙང་ནས་ང་ཚོ་གི་ད་ལྟ་ཤེས་ཡོན་པ་ཤེས་ཡོན་པ་ཟེར་ང་རང་ད་ཤེས་ཡོན་པ་དེ་ཚོ་མང་པོ་ཞིག་ཡོང་གི་ཡོད་རེད། ད་ཤེས་ཡོན་པ་གི་ང་རང་ཚོ་གི་ལུང་པའི་གི་ད་ཁོར་ཡུག་བོད་རིགས་སྤྱི་ཚོགས་ཀྱི་ནང་ལོགས་ལ་ཤེས་ཡོན་པ་ཟེར་མཁན་འདི་གི་ད་དོན་ཡང་སྙིང་ག་རེ་ཤེས་ཀྱི་འདུག་མི་འདུག་ཤེས་ཡོན་པ་གི་ད་མཚན་གནས་ཡོད་དེ་འདི་ན་མང་པོ་ཅིག་གིས་ནི་ངོ་མ་ད་ཤེས་ཡོན་པ་ཁོང་གིས་ག་རེ་ཤེས་ཀྱི་འདུག་མི་འདུག་ཟེར་ཡ་དེ་གནས་སྟངས་རྩིས་རྒྱག་འོང་དུས་ཙང་ནས་དེ་ནི་རྩོམ་ཡིག་ཐ་ར་ཐོ་རེ་བྲིས་མཁན་ཚོ་ཤེས་ཡོན་པའི་སྡེ་ཚན་ལ་བརྩི་གི་ཡོད་རེད། འདིའི་རྩོམ་ཡིག་དེ་ད་ཁོར་ཡུག་ག་འདྲ་ཞིག་ནང་ལོགས་ལ་ཨ་ནི་ལྷག་བསྡད་འདུག་ལྟ་འོང་དུས་ཙང་དེ་གོང་ནས་ཞུས་པ་ནང་བཞིན་དེ་ནས་བརྗོད་བྱ་འགའ་ཤས་ཅིག་གི་ནང་ལོགས་ལ་ལྷག་བསྡད་ཡོད་པ་དེ་འདྲའི་གནས་སྟངས་ཤིག་རེད། དེ་འདྲ་ཙང་ནས་ཤེས་ཡོན་པ་ཚོ་གིས་ཨ་ནི་ད་སོ་སོ་རང་ཉིད་ཤེས་ཡོན་པ་རེད་འདུག་མི་འདུག་ཟེར་ཡ་དེ་འཛམ་བུ་གླིང་ཁྱོན་ཡོངས་ལ་བལྟས་ནས་དེ་ནི་བསྐྱར་དུ་ཚུར་ལ་ཕྱིར་ལོག་ཞིག་བལྟ་འོང་དུས་ཙང་ནས་ཨ་ནི་ཤེས་ཡོན་པ་རེད་འདུག་མི་འདུག་ཟེར་ཡ་དེ་ལྟ་གལ་ཆགས་འགྲོ་འདུག་འོ་དེ་བསམ་ཚུལ་གཅིག་དེ་ཞུ་སྙིང་བྲོ་སོང་། ག་ལབ་ན། རྩོམ་ཡིག་གི་བརྗོད་གཞི་དེ་གུ་དོག་པོ་ནང་ལ་ལྷག་ཚར་བའི་མཇུག་དེ་ལ་ཨ་ནི་རང་བཞིན་གྱི་དེ་ག་རེ་ཟེར་དགོས་རེད། རྩོམ་ཁོ་རང་གུ་དོག་པོ་ཆགས་འགྲོ་གི་འདུག་ཨ་ནི་འཕེལ་རྒྱས་འགྲོ་ཐུབ་མི་འདུག་ཨ། དེ་འདྲ་ཡིན་ཙང་ནི་ད་ལྟ་ང་ཚོ་འཛམ་བུ་གླིང་གི་ནང་ལོགས་ལ་རྩོམ་པ་པོ་ད་རིམ་པས་རིམ་པས་ང་རང་ཚོ་ད་སྐད་ཡིག་སྣ་ཁ་མང་པོ་ཅིག་ལ་སྦྱང་གི་སྦྱང་གི་ཨ་ནི་འཛམ་བུ་གླིང་གི་ད་རྩོམ་འདྲ་མི་འདྲ་མང་པོ་ཞིག་མཐོང་གི་མཐོང་གི་ལ། དེ་ནས་ཧ་གོ་འགྲོ་གི་རེད། ང་ཚོ་ཉམས་མྱོང་གི་མྱོང་བ་བསགས་འགྲོ་གི་ཡོད་རེད། དེ་འདྲའི་སྐབས་སུ་ལ་ང་རང་ཚོ་གི་ད་ལྟ་ཁོར་ཡུག་ནང་གི་རྩོམ་ཡིག་དེ་སྡེ་ཚན་ག་འདྲས་ཞིག་ནང་ལ་ལྷག་བསྡད་ཀྱི་འདུག་ཁོར་ཡུག་རྒྱ་ཆེ་ཆུང་ག་འདྲས་ཞིག་ནང་ལ་བསྡད་བསྡད་འདུག་འོ་དེ་འདྲའི་བསམ་བློ་བཏང་དུས་ཙང་ང་ཚོ་དེ་ཧ་ཅང་གི་ཁོར་ཡུག་ཆུང་ཆུང་ཅིག་གི་ནང་ལོགས་ལ་ལྷག་བསྡད་ཡོད་པ་ཞིག་དེ་འདྲའི་ཚོར་གྱི་འདུག་ང་རང་གི་ཚོར་སྣང་བྱས་དུས། དེ་འདྲ་ཡིན་དུས་ཙང་ནས་ད་སྐད་ཆ་དེ་ཏོག་ཙམ་བསྐྱར་ཟློས་ཆགས་འགྲོ་ད། དེ་འདྲ་ཡིན་དུས་གང་ལྟར་ཡང་རྩོམ་ཡིག་གི་བརྗོད་བྱ་ཐོག་དེ་ལ་ང་ཚོ་གི་ད་ཏོག་ཙམ་རྒྱ་ཆེར་བཏང་ཡ་དང་ཏོག་ཙམ་ད་འཛམ་བུ་གླིང་གི་ཁྱོན་ཡོངས་ནང་ང་རང་ཚོ་འགྲོ་ཐུབ་ཡ་གི་བརྗོད་བྱ་གདམ་ཡ་ཐོག་དེ་ལ་ཏན་ཏན་གྱི་ཐུགས་བསམ་བཞེས་དགོས་འདུག་ཟེར་ཡ་དེ་བསམ་ཚུལ་ཅིག་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་རྩོམ་ཡིག་ང་རང་ཚོ་གི་ཁོར་ཡུག་རྒྱ་ཆུང་འགྲོ་དུས་སྐབས་སུ་རྩོམ་ཡིག་འབྲི་མཁན་ཚོ་གི་ཡིན་ན་ཡང་སོ་སོ་གི་བྲིས་བཞག་རྒྱུའི་རྩོམ་ཡིག་དེ་ཨ་ནི་ཀློག་མཁན་ཧ་ཅང་གི་ཉུང་མ་ཆགས་ཡོང་དུས་ཙང་ནས་ཨ་ནི་ལྐུགས་པས་བུ་རམ་མུར་བའི་བཟོ་ཟེར་ཡ་དེ་ད་དེ་འདྲ་ཆགས་འགྲོ་ཡོད་རེད། ལྐུགས་པས་གི་བུ་རམ་མུར་སྟངས་དེ་ཨ་ནི་འགྲེལ་བཤད་བརྒྱབ་ན་རྒྱབ་ཤེས་ཀྱི་མ་རེད་ལབ་ད་ཉན་མཁན་ཅིག་ཡོད་མ་རེད། ཡིན་ན་ཁོ་རང་ཁོ་རང་ཞིམ་པོ་འདྲ་ཅིག་ཡོད་རེད་བ། ཡིན་ན་ད་ཁོ་ཁོ་རང་གཅིག་པུ་གི་ཞིམ་པོ་ཚོར་བསྡད་ཡ་ཞིག་མ་གཏོགས་གཞན་དག་ལ་དེ་འདྲས་གོ་ཡ་འདྲ་བོ་མ་སོང་ན་བཏང་། ཁོས་ད་མྱོང་བ་འདྲ་བོ་དེ་ཚོར་སྣང་འདྲ་བོ་དེ་གཞན་དག་ལ་ནི་གོ་ཡ་བཏང་ས་ཅིག་ཡོང་གི་ཡོད་མ་རེད། ག་ལ་ནི་ཁོས་བཤད་ཐུབ་ཀྱི་ཡོད་མ་རེད་བ། ང་རང་ཚོ་གི་རྩོམ་ཡིག་དེ་ཡང་ཕན་ཆད་ད་དེ་འདྲའི་འདྲ་བོ་ཆགས་འགྲོ་གི་ཡོད་རེད། ག་ཟེར་དགོས་རེད། ཀློག་མཁན་དེ་ཧ་ཅང་གི་ཉུང་ཉུང་དང་ཁོར་ཡུག་རྒྱ་ཆུང་ཆུང་ཆགས་འོང་དུས་ཙང་ནི་སོ་སོ་གི་བྲིས་བཞག་རྒྱུ་དེ་སོ་སོ་རང་ཉིད་ཀྱིས་ཀློག་ཡ་མ་གཏོགས་གཞན་དག་ཀློག་མཁན་ཧ་ཅང་གི་ཉུང་ཉུང་ཆགས་འགྲོ་ཡ་ད་དེ་འདྲའི་འདུག་བ་ལ། འོ་དེ་འདྲའི་ཡིན་དུས་ཙང་ནས་ནི། ག་རེ་ཟེར་དགོས་རེད། ཁོར་ཡུག་རྒྱ་ཆེ་རུ་འགྲོ་ཡ་ཐོག་ལ་ཏན་ཏན་གྱི་ཐུགས་བསམ་བཞེས་དགོས་ཡ། འོ་དེ་འདྲ་འདུག་ཨ་ནི་ག་རེ་ཟེར་དགོས་རེད། དེ་ནས་རྩོམ་ཡིག་དེ་གི་སྤྱི་ཚོགས་ནང་ལོགས་ལ་དེ་ནས་ཕན་ཐོགས་ཅན་གྱི་བྱ་བ་སྒྲུབ་ཡ་ལ་ཐུགས་བསམ་བཞེས་དགོས་ཡ་ཅིག་དེ་ཚོར་གྱི་འདུག་ཁོར་ཡུག་རྒྱ་ཆེ་རུ་འགྲོ་ཡ་དེ་ལ་རྩོམ་ཁོ་རང་གི་ཤུགས་མ་བརྒྱབ་ན་ང་ཚོ་ཨུ་ཚུགས་བརྒྱབ་ན་འགྲོ་ས་ཆེ་མི་ཚེ་ཡོང་གི་ཡོད་མ་རེད། རྩོམ་ཁོ་རང་གི་ཐོག་ནས་སྐད་རྒྱག་དགོས་མཁན་ཞིག་ཡོད་རེད། རྩོམ་ཁོ་རང་གི་ཐོག་ནས་སྐད་རྒྱག་ཡ་ལ་ག་རེ་དགོས་ལབ་ན་རྩོམ་དེ་གི་ཁོར་ཡུག་དེ་ལ་ཕན་ཐོགས་ཡོད་པ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་ད་ད་ལྟ་རྩོམ་གྱི་སྡེ་ཚན་ད་དེང་སང་མང་པོ་བརྩི་གི་ཡོད་རེད་དེ། སྙན་ངག་གི་སྡེ་ཚན་འདྲ་བོ་བསམ་བཏང་བ་ན་སྙན་ངག་གི་སྡེ་ཚན་དེ་ང་ཚོ་སྒྱུ་རྩལ་གྱི་ཁོངས་གཏོགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རྩོམ་རིག་གཞན་དག་དེ་ཚོ་ད་སྣ་མིན་སྣ་ཚོགས་རེད། དེ་ཡིན་ན་ཡང་སྙན་ངག་གི་སྡེ་ཚན་དེ་སྒྱུ་རྩལ་གྱི་ཁོངས་གཏོགས་འདྲ་བོ་ཅིག་ད་དཔེར་ན། རྩོམ་རིག་དང་ཨ་ནི་རི་མོ་དང་ཨ་ནི་དེ་ནང་བཞིན་ད་ལྟ་རོལ་ཆས་ཀྱི་རིགས་དེ་སྙན་ཚན་རེད་ཟེར་ཡ་ཅིག་ཡོད་རེད་བ། ཁོ་འདི་གསུམ་ལ་འབྲེལ་བ་ཡོད་རེད་ཟེར་ཡ་ཅིག་འདུག་བ། འདི་གསུམ་ལ་འབྲེལ་བ་འདུག་ཟེར་ཟེར་རྩོམ་ཆ་ཚང་གི་ཐོག་ལ་ཡིན་རྒྱུ་མ་རེད་བསམ་གྱི་འདུག་འདི་སྙན་ངག་གཅིག་པུའི་ཐོག་ལ་རེད། སྙན་ངག་གཅིག་པུའི་ཐོག་དེ་ལ་ནི་ད་སྒྱུ་རྩལ་ཅིག་སྒྱུ་རྩལ་གྱི་ཆ་ཅིག་ཡོང་གི་ཡོད་རེད། ད་སྙན་ངག་ཐོག་ནས་འདི་གཙོ་བོ་དེ་སྙན་ངག་བྲིས་མཁན་ཚོ་གི་ནི་ཚོར་བ། རྩལ་འདོན་གྱི་ཐོག་ནས་བྲིས་ཡོང་བ་དང་། དེའི་ནང་དེ་ལ་དེ་ནས་སྤྱི་ཡོངས་མི་ཡིས་མྱོང་མི་ཐུབ་མཁན་གྱི་ཚོར་བ་མང་པོ་ཅིག་སྙན་ངག་ཡག་པོ་ཀློག་ཤེས་མཁན་གྱིས་མྱོང་ཐུབ་ཀྱི་ཡོད་རེད། རྩོམ་པ་པོ་གིས་མྱོང་ཐུབ་ཀྱི་ཡོད་རེད། དེ་མ་གཏོགས་ནས་ག་ཟེར་བ་རེད། རྩོམ་ཆ་ཚང་ད་ཕན་ཆད་དེའི་ནང་ལོགས་ལ་དེ་འདྲའི་ཅིག་ཡོང་གི་ཡོད་མ་རེད་བ། རྩོམ་ཟེར་མཁན་དེ་སྡེ་ཚན་སྣ་ཚོགས་ཡོང་གི་ཡོད། ཡིན་ན་ཡང་ད་དེའི་སྙན་ངག་དེ་ག་ཟེར་བ་རེད། སྒྱུ་རྩལ་གྱི་ཆེད།